བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་རེ་བའི་ལྟེ་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2022ལོའི་ཕྱི་ཟླ་11ཚེས་4ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་ཆོས་དང་རིག་གཞུང་སོགས་ལ་རྒྱུས་ལོན་ཡོང་ཆེད། ཌེན་མཱག་རྒྱལ་ཁབ་ནས་ཕེབས་འབྱོར་བྱུང་བའི་སློབ་མ་25དང་དགེ་རྒན་གཉིས་བཅས་ཁྱོན་མི་གྲངས་27ལ་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། Keeping warm-heartedness, firstly, bring inner peace. ཇི་ཙམ་གྱིས་སྙིང་རྗེ་ཉམས་ལེན་བྱས་པ་ཡིན་ན། ཞེ་སྡང་དང་ཕྲག་དོག་ཁོང་ཁྲོ། དངངས་སྐྲག་དང་བློ་འཚབ་སོགས་དེ་བས་ཉུང་དུ་འགྲོ་ངེས་ཡིན། ཉོན་མོངས་ཀྱི་བློ་དེ་དག་ཉུང་དུ་འགྲོ་བའི་ཐབས་ཤེས་ཡག་ཤོས་ཤིག་ནི་སེམས་བཟང་གི་ཡོན་ཏན་དང་སྙིང་རྗེ་ཉམས་ལེན་བྱ་རྒྱུ་དེ་ཡིན་པ་མ་ཟད། བྱམས་སྙིང་རྗེ་ཉམས་ལེན་བྱ་རྒྱུ་ནི་སེམས་ཞི་བདེ་གནས་ཐབས་ཀྱི་རྩ་བ་ལྟ་བུ་ཡིན་ཞིང་། ལྷག་པར་དུ་སྙིང་རྗེ་གཙོ་འདོན་བྱས་ན་རང་ཉིད་གཉིད་ཀྱང་སྐྱིད་པོ་ཞིག་ཁུག་ཐུབ། སྐྱེ་བ་སྔ་ཕྱིའི་སྐོར་འགྲེལ་བརྗོད་མི་དགོས་པར། གཙོ་བོ་སོ་སོའི་རྒྱུད་ལ་ཡོད་པའི་བཟང་པོའི་ཡོན་ཏན་དེ་དག་ཉམས་ལེན་བྱ་རྒྱུ་དེ་ཡིན་ཞེས་བཀའ་གནང་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་བའི་ནང་། Always smile, smile, smile. As a result of practice of inner peace. ངོས་རང་ཉིད་རྒྱུན་དུ་སྙིང་རྗེ་ཉམས་ལེན་བྱེད་མཁན་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། སྙིང་རྗེ་ཉམས་ལེན་བྱས་པའི་རྗེས་འབྲས་སུ་ངོས་ཀྱི་ངོ་གདོང་ལ་ཁོང་ཁྲོ་ལངས་པའི་རྣམ་འགྱུར་མེད་པ་མ་ཟད། རྟག་ཏུ་འཛུམ་མདངས་ཀྱི་རྣམ་འགྱུར་སྟོན་བཞིན་ཡོད་ཅེས་དང་། གཞི་རྩའི་ཆ་ནས་ཆོས་དད་ཡོད་མེད་ལ་མ་ལྟོས་པར། འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཨ་མའི་རྒྱུད་ནས་ཡོང་བའི་སྙིང་རྗེ་དང་བརྩེ་བའི་རིན་ཐང་དེ་ང་ཚོས་མུ་མཐུད་ཉམས་ལེན་བྱེད་དགོས་ལ། སྐབས་རེ་རྒྱུན་ཆད་མེད་པར་ཁོང་ཁྲོ་ལངས་པའི་སྐབས་ཨ་མའི་བྱམས་བརྩེ་ཉམས་ལེན་བྱས་ཚེ། ནང་སེམས་ཞི་བདེ་ཡོང་བར་ཏན་ཏན་ཕན་ཐོགས་ཡོང་ངེས་ཡིན། དེ་ཡང་ངོས་ཀྱི་ཡུམ་ཆེན་གྱི་ཐུགས་རྒྱུད་བཟང་པོ་ནས་ཡོང་བའི་སྙིང་རྗེ་དེ་ངོས་ཀྱིས་རྟག་ཏུ་ཉམས་ལེན་བྱེད་མུས་ཡིན་ཞེས་བཀའ་གནང་འདུག་གཞན་ཡང་གོང་ཞུས་སློབ་ཕྲུག་དེ་དག་ནི་ཌེན་མཱག་ཏུ་རྟེན་གཞི་བྱས་པའི་ཧོའི་སྐུ་ལན་མཐོ་རིམ་སློབ་གྲྭ་ནས་ཡིན་འདུག་ཅིང་། འདས་པའི་བདུན་ཕྲག་འགའ་ཤས་རིང་ཁོང་རྣམས་བཞུགས་སྒར་ཁུལ་དུ་ཆགས་པའི་བོད་ཀྱི་དགོན་སྡེ་ཁག་དང་སློབ་གྲྭ་སོགས་ནང་གཟིགས་སྐོར་ཕེབས་འདུག་པ་མ་ཟད། དང་བླངས་ཀྱི་ཞབས་ཞུ་ཡང་བསྒྲུབས་འདུག་ཕྱི་ཚེས་8ཉིན་གངས་སྐྱིད་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་གཟིགས་སྐོར་ཕེབས་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།